སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་ལ་ཡ་ཁྲི་རང་དབང་ཅན་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཁྲི་རང་དབང་ཅན་འདི་ནང་ལ་ཡ་ཨ་ནི་ཅིག་ཁྲི་རྣམ་པ་དྲུག་ཕྱིར་བ་དེ་འདྲས་འདུག་དཔེར་ན་དང་པོ་དེ་ལ་ཡ་ནི་སྒྲ། དང་སྒྲ། དེ་སྒྲ། གང་སྒྲ། བདག་སྒྲ། དགག་སྒྲ་བྱས་བྱས་རྣམ་པ་དྲུག་འདུག་རེད་བ། ཡིན་ནའི་ལས་ད་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་ནི་སྒྲ་ཡིན། ཨ་ནི་སྤྱིར་བཏང་ཁྲི་རང་དབང་ཅན་ལབ་ཡ་དེ་ག་འདྲས་འདྲ་བོ་ཅིག་ལ་ཞུ་དགོས་རེད་ལབ་ན། ཨ་ནི་ཅིག་རྗེས་འཇུག་ལ་བལྟས་མི་དགོས་པའི་ཐོག་ནས་ཨ་ནི་སོ་སོའི་ངོས་ནས་ཨ་ནི་ཕྲད་དེ་ཨ་ནི་ག་པར་སྦྱར་ནའི་ལས་འགྲིག་ཡོད་པ་དེ་འདྲས་ཅིག་ལ་ཡ་ཨ་ནི་ཕྲད་རང་དབང་ཅན། ཁ་སང་གོང་ལ་ཨ་ནི་ང་ཚོ་ད་ཕྲད་གཞན་དབང་ཅན་དེ་གོང་ལ་ཡ་ཕྱིན་ཟིན་པ་རེད་བ། ཨ་ནི་རྣམ་པ་ཚོ་ལ་ཞུས་ཚར་ཡིན་ངས། དེ་ཡིན་དུས་ཙམ་པ་ལ་ཡ་ཕྲད་གཞན་དབང་ཅན་ཟེར་དུས་ཙམ་པ་ལ་ཡ་ཅིག་རྗེས་འཇུག་ལ་བལྟས་ནས་མ་གཏོགས་ཨ་ནི་ཕྲད་དེ་གང་བྱུང་སོ་སོས་ཀྱིས་གང་འདོད་འདོད་དེ་འདྲ་སྦྱར་ཆོག་གི་མི་འདུག་བ། ཨ་ནི་ད་རིང་ཕྲད་རང་དབང་ཅན་ཟེར་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་གི་ཕྲད་ལ་རྗེས་འཇུག་ཕྲད་དེ་མར་སྦྱར་གནང་དུས་སྐབས་སུ་ཨ་ནི་རྗེས་འཇུག་བཅུ་པོ་གི་ལ་ཅིག་བལྟས་མ་དགོས་པའི་ཐོག་ནས་ཨ་ནི་སོ་སོ་གི་ཕྲད་ག་པར་ཡིན་ནའི་ལས་སྦྱར་ཆོག་པ་དེ་ལ་ཡ་ཨ་ནི་ཕྲད་རང་དབང་ཅན། རང་དབང་དང་ལྡན་པའི་སྒོ་ནས་རེད་པ། སོ་སོ་ལ་ཡ་ཅིག་བྲིས་གནང་མཁན་རེད་པ། ཕྲད་སྦྱར་གནང་མཁན་ཁོ་རང་ལ་ཡ་རང་དབང་ཡོད་པའི་ཐོག་ནས་ཕྲད་སྦྱར་ཆོག་པ་དེ་ལ་ཡ་ཕྲད་རང་དབང་ཅན། ཨ་ནི་ཕྲད་རང་དབང་ཅན་དེའི་ནང་ནས་ཐོག་མ་དེ་ལ་ཡ་ནི་སྒྲའི་སྐོར་ལ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ནི་སྒྲའི་སྐོར་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་ལ་དོན་ཚན་དང་པོ་དེ་ཨ་ནི་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི་ནི་སྒྲ་ག་འདྲས་བསྟན་ཡོད་མེད་དང་། ཨ་ནི་གཉིས་པ་དེ་ལ་ཡ་ནི་སྒྲ་གི་གོ་དོན་བྱས། ཨ་ནི་གཤམ་ལ་ཡ་ནི་སྒྲ་གི་གོ་དོན་གྱི་ཞོར་ལ་ཨ་ནི་ནི་སྒྲ་དེ་ལ་དབྱེ་བ་ག་ཚོད་ཡོད་མེད་དང་། ཨ་ནི་དེ་གི་དཔེ་བརྗོད་དེའི་སྐོར་ལ་རྣམ་པ་ཚོ་ལ་མར་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ཡ་ལེགས་བཤད་ལྗོན་དབང་ལས། ཨ་ནི་ང་ཚོ་ད་ལེགས་བཤད་ལྗོན་དབང་ནང་ལོགས་ལ་ཨ་ནི་ནི་སྒྲ་དེ་ག་འདྲས་བསྟན་ཡོད་རེད་ཞུས་པ་ཡིན་ན། ནི་ནི་དགར་དང་བསྣན་པའི་སྒྲ། ནི་ནི་དགར་དང་བསྣན་པའི་སྒྲ་ཟེར་དུས་ཙམ་པ་ལ་ཡ། ཨ་ནི་སྒྲ་ལ་ན་གི་གུ་ནི་ཅིག་ཡོད་རེད་བ། དེ་ནས་ཨ་ནི་ཁོ་རང་ད་ལྟ་ན་གི་གུ་ནི་ལ་ཡ་ཕྲད་ཅིག་ཡོད་རེད་བ། དེ་གི་ཨ་ནི་དོན་གྱི་འཇུག་ཚུལ་ག་རེ་རེད་ཞུས་པ་ཡིན་ན། དགར་བ་དང་ནན་པའི་སྒྲ་ཟེར་གྱི་འདུག་སྐབས་དེ་ལ་ད་འོ་དགར་ར་དགར་ལབ་ན་ཨ་ནི་ཁ་སང་གོང་ལ་ཡ་ང་ཚོ་ཕྱིན་ཟིན་པ་རེད་བ། དགར་ལབ་ན་ལོགས་སུ་བཀར་བའམ་ལོགས་སུ་ཕྱེ་བ་དེ་འདྲའི་ལ་ཡ་དགར་ཟེར་བྱས་བྱས་ཁ་སང་གོང་ལ་ཞུས་ཡིན། དེ་དུས་ཙམ་པ་ལ་ཡ་ཨ་ནི་ན་གི་གུ་ནི་དེ་ཨ་ནི་དོན་གྱི་འཇུག་ཚུལ་ཨ་ནི་དགར་བ་དང་ཨ་ནི་བསྣན་པ། བསྣན་ལབ་ན་ཨ་ནི་ང་ཚོ་ནན་ཏན་བྱས་པ་ཟེར་གྱི་འདུག་བ། དེ་འདྲའི་གཉིས་ལ་ཡ་འཇུག་གི་རེད་ཟེར། དེ་འདྲའི་གི་ཨ་ནི་ད་དོན་གྱི་འཇུག་ན་གི་གུ་ནི་དེ་དོན་གྱི་འཇུག་ཚུལ་རྣམ་པ་གཉིས་ཐོག་ནས་ཨ་ནི་ལེགས་བཤད་ལྗོན་དབང་ནང་ལ་བསྟན་གནང་གི་འདུག་དགར་བ་དང་བསྣན་པའི་སྒྲ་གཉིས་དེ་ལ་ཨ་ནི་ན་གི་གུ་ནི་དེ་འཇུག་གི་རེད་ཟེར་བྱས། ཨ་ནི་ལེགས་བཤད་ལྗོན་དབང་གི་རྩ་བ་ནང་ལ་ཨ་ནི་ད་ལྟ་གི་ཚིག་རྐང་ད་ལྟ་གཅིག་མ་གཏོགས་རེད་བ། ཨ་ནི་དེའི་ནང་ལ་ཡ་ཨ་ནི་གཞན་པ་གང་བསྟན་མི་འདུག་བ། དེ་དུས་ཙམ་པ་ལ་ཡ་དེ་ལེགས་བཤད་ལྗོན་དབང་བྱས། ཨ་ནི་དེའི་གཞུག་གུ་ལ་གོ་དོན། ནི་སྒྲ་གི་གོ་དོན་དེ་ག་འདྲས་རེད་ཞུས་པ་ཡིན་ན། ནི་སྒྲ་ཞེས་པའི་ཕྲད་དེ་མིང་ཚིག་གང་གི་མཐའ་དང་མཐུན་པར་སྦྱར་བས་གང་ཞིག་གང་ལས་དགར་བ་དང་། དོན་གང་ཞིག་ལ་ནན་ཏན་ནམ་ངེས་ངེས་བྱས་པ་ནན་པའི་དོན་ལ་འཇུག་པའོ་ཟེར་བ། ད་དེའི་གི་ཨ་ནི་ག་རེ་བསྟན་དགོས་རེད་ཞུས་པ་ཡིན་ན་ནི་སྒྲ་གི་གོ་དོན། གོ་དོན་དེ་ག་འདྲ་རེད་ཞུས་པ་ཡིན་ན། ད་ནི་སྒྲ་ཞེས་པའི་ཕྲད་འདི་ད་ལྟ་ནི་སྒྲ་ལབ་ཡས་ཀྱི་ཕྲད་ཅིག་ཡོད་རེད་བ། དེ་གིས་མིང་ཚིག་གང་གི་མཐའ་དང་མཐུན་པར་སྦྱར་བས་ཟེར་དུས་ཙམ་པ་ལ་ཡ། ཨ་ནི་སྒྲ་གི་ཕྲད་དེ་རང་དབང་ཅན་ཡིན་པ་སོང་ཙང་ཨ་ནི་ཁོ་རང་མིང་ཚིག་ག་རེ་གི་མཐའ་དང་ཨ་ནི་མཐུན་པ་ཅིག་ཕར་སྦྱར་ཡོང་དུས་ཙམ་པ་ལ་ཨ་ནི་དེ་གིས་ཨ་ནི་དོན་གྱི་འཇུག་ཡུལ་འམ་དོན་དག་ག་རེ་སྟོན་དགོས་རེད་ཞུས་པ་ཡིན་ན། གང་ཞིག་གང་ལས་དགར་བ་དང་ཟེར་བ། སྐབས་དེ་ལ་ཡ་གང་ཞིག་ཟེར་དུས་ཙམ་པ་ལ་དངོས་པོའམ་ཆོས་གང་ཡང་རུང་བ་ཞིག་རེད་བ། དེ་འདྲའི་ལ་གོ་ན་ན་འགྲིག་གི་རེད། ཨ་ནི་གང་ལས་དགར་བ་ལབ་དུས་ཙམ་པ་ལ་ཡ། ཨ་ནི་གང་ལས་ཟེར་དུས་ཙམ་པ་ལ་དགར་ས་གི་གཞི། ལོགས་སུ་སྟོན་ས་གི་གཞི་ལས་དགར་བ་དང་། དགར་བ་ལ་ནི་ལོགས་སུ་སྟོན་པ་རེད་བ། དོན་དུ་ཆོས་གང་ཡང་རུང་བ་ཞིག་ཨ་ནི་དགར་ཆོས་ཀྱི་ཆོས་གང་ཡང་རུང་བ་ཞིག་དགར་གཞི་གི་གཞི་གང་ཡང་རུང་བ་ལས་ལོགས་སུ་བཀར་བ་དེ་འདྲའི་ལ་གཅིག་ལ་འཇུག་གི་རེད་ཟེར་བ། ཨ་ནི་ད་ག་ནང་བཞིན་ཨ་ནི་སྒྲ་གི་ཕྲད་ཀྱི་དོན་གྱི་འཇུག་ཡུལ་དེ་ག་འདྲ་རེད་ཞུས་པ་ཡིན་ན། དོན་གང་ཞིག་ལ་ནན་ཏན་ནམ་ངེས་ངེས་བྱས་པའི་ནན་པའི་དོན་ལ་འཇུག་པའོ། དོན་གང་ཡང་རུང་བ་ཞིག་ལ་རེད་བ། དོན་དག་ག་རེ་ཡིན་ནའི་ལས་དེ་ལ་ཡ་ནན་ཏན་བྱས་པ། ནན་ཏན་ལབ་ན་རྣམ་པ་ཚོ་མཁྱེན་གྱི་རེད་བ། སྐད་ཆ་གཅིག་ལ་ནན་པོ་བྱས་ནས་ང་ཚོ་ཕ་མ་ཚོ་གིས་ཡང་སེ་ཡང་སེ་ནི་ནན་པོ་བྱས་ནས་གསུང་གནང་གི་འདུག་བ། དེ་འདྲས་ཀྱི་ནན་ཏན་ནམ་ངེས་ངེས་བྱས་པའི་དོན་ལ་དེ་འདྲས་ལ་ཡ་ཨ་ནི་འཇུག་གིན་ཡོད་རེད། དོན་དུ་ད་ལྟ་གོ་དོན་ཁོ་རང་ནང་ལོགས་ལ་རེད་བ། ཨ་ནི་སྒྲ་ལ་ཡ་ཕྲད་ཁོ་རང་གིས་ནི་གཅིག་ཕར་སྦྱར་ཡོང་དུས་ཙམ་པ་ལ་ཡ་ཨ་ནི་གཅིག་དགར་བ་དང་ཨ་ནི་ནན་པ་གཉིས་ལ་འཇུག་གི་རེད་ད་ཟེར་བྱས་བྱས་འདུག་ཟེར་ནི་གོ་དོན་དེ་ནང་ལ་ཡ་ཁ་གསལ་པོ་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་གཤམ་ལ་ངས་དཔེ་བརྗོད་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ནི་སྒྲ་གི་དོན་གྱི་འཇུག་ཡུལ་དེ་ག་ཚོད་ཡོད་རེད་ཞུས་པ་ཡིན་ན། དོན་གྱི་འཇུག་ཡུལ་རྣམ་པ་གཉིས་རེད་བ། མགར་བ་དང་མནན་པ་བྱས་བྱས་ལེགས་བཤད་ལྗོན་དབང་གི་ནང་ལ་བསྟན་པ་ནང་བཞིན་ནི་ནི་མགར་དང་མནན་པའི་སྒྲ། ནི་སྒྲ་དེ་ཨ་ནི་མགར་བ་དང་མནན་པའི་སྒྲ་གཉིས་ལ་འཇུག་རེད་ཟེར་བྱས་ཨ་ནི་ལེགས་བཤད་ལྗོན་དབང་ནང་ལ་འདུག་སེ་བསྟན་གནང་ཡོད་རེད་བ། སོང་ཙང་ཨ་ནི་ནི་སྒྲ་དེ་ལ་མགར་བ་དང་མནན་པ་བྱས་བྱས་རྣམ་པ་གཉིས་ཡོད། ཨ་ནི་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་མགར་བ་ཁོ་རང་ལ་ཡང་ཨ་ནི་ནང་གསེས་ཀྱི་དབྱེ་བ་རྣམ་པ་གསུམ་སུ་འདུག་ཨ་ནི་དང་པོ་དེ་ལ་ཡང་མཆོག་ཏུ་མགར་བ། དམན་པ་མགར་བ། ཐ་དད་མགར་བ་ཞེས་བྱས་རྣམ་པ་གསུམ་བཞག་གནང་གི་འདུག་པ། ཨ་ནི་ཁ་ཤས་ཀྱིས་ཨ་ནི་ད་ལྟ་མགར་བ་དེ་ལ་ནང་གསེས་དབྱེ་བ་ད་གཞན་པ་མཆོག་ཏུ་མགར་བ། དམན་པ་མགར་བ་མ་ཡིན་པ་བྱས། ཨ་ནི་གཞན་པ་རིགས། བྱ་བ། ཡོན་ཏན་མགར་བ། རྫས་མགར་བ་བྱས་བྱས་དེ་འདྲས་བཞག་གནང་མཁན་ཡང་འདུག་རེད་བ། ཨ་ནི་དེ་འདྲས་བཞག་ན་ལས་ཁྱད་པར་ཡོད་མ་རེད། ཨ་ནི་སྐབས་དེ་ལ་ཡང་ངས་རྣམ་པ་ཚོ་ལ་མཆོག་ཏུ་མགར་བ། དམན་པ་མགར་བ་བྱས་བྱས་འདུག་སེ་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་མགར་བ་དེ་ལ་ནང་གསེས་དབྱེ་བ་གསུམ། ད་དེའི་ནང་ནས་དང་པོ་མགར་ལབ་ན་ད་ག་རེ་འདྲ་བོ་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་གནང་དགོས་རེད་ཞུས་པ་ཡིན་ན། ཨ་ནི་དངོས་པོ་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་ཅིག་ཆོས་ཅིག་ལོགས་སུ་བཏོན་པའམ་ལོགས་སུ་ཕྱེ་བ་དེ་འདྲ་ལ་ང་ཚོ་ཁ་སང་ལོགས་སུ་བཀར་བ་ལབ་ཀྱི་རེད་ཟེར་བྱས། ང་ཚོ་འབྱུང་ཁུངས་སྐབས་སུ་ཡང་དེའི་མགར་བ་དེ་ཨ་ནི་ཅིག་ང་ཚོ་ཁ་སང་གོང་ལ་ཡང་སླེབས་སོང་བ། དེ་དང་གཅིག་པ་གཅིག་རྐྱང་བྱེད་སྐབས་དེ་ལ་ཡང་ཨ་ནི་མགར་ལབ་དུས་ཙམ་པ་ལོགས་སུ་བཀར་བ་རེད་བ། དངོས་པོ་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་དངོས་པོ་ཅིག་ཡག་ཤོས་འདི་རེད་ཟེར་བྱས་ང་ཚོ་ལོགས་སུ་བཀར་གྱི་འདུག་བ། དེ་འདྲའི་ལ་ཡང་ཨ་ནི་མགར་བ། ཨ་ནི་མགར་བ་དེ་ལ་དང་པོ་མཆོག་ཏུ་མགར་བ། ད་མཆོག་ལབ་ན་ཨ་ནི་ནམ་རྒྱུན་ང་ཚོ་མཆོག་ལབ་ན་ཡག་ཤོས་འདྲ་བོ་ཅིག་དང་ཕུལ་དུ་བྱུང་བ་དང་རྩེ་མོ་དང་། ད་དེ་འདྲའི་ཅིག་ལ་ཡག་པའི་ཆ་སྟོན་པ་ཅིག་ལ་ང་ཚོ་མཆོག་ཟེར་བྱས་རེད་བ། ནམ་རྒྱུན་དེ་འདྲས་ང་ཚོ་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་སྐབས་དེ་ལ་ཡང་ཨ་ནི་མཆོག་ཏུ་མགར་བ་ལབ་དུས་ཙམ་པ་ལ་ད་དངོས་པོ་མགར་གཞི་གི་དངོས་པོ་མང་པོ་ཡོད་པའི་ནང་ནས་རེད་བ། ཨ་ནི་མགར་ཆོས་མགར་ཡག་གི་ཆོས་དེ་ཨ་ནི་ཡག་པའི་ཆ་སྟོན་པ་དེ་འདྲའི་ཅིག་ལ་ཡ་མཆོག་ཏུ་མགར་བ་ཟེར་བ། ད་དེ་མཆོག་ཏུ་མགར་སྟངས་ག་འདྲ་རེད་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡ་དཔེ་བརྗོད་ཐོག་ནས་མར་ངོ་སྤྲོད་ཞུ་གི་ཡིན། དཔེར་ན། བློ་གྲོས་ཅན་ནི་མི་ཡི་མཆོག་ཟེར་བ། བློ་གྲོས་ཅན་ནི་མི་ཡི་མཆོག་ལབ་དུས་ཙམ་པ་ལ་ཡ། བློ་གྲོས་ཅན་ལབ་ཡ་དེ་ད་མི་རྣམ་དཔྱོད་དང་ལྡན་པ་དེ་འདྲ་ལ་བློ་གྲོས་ཅན་ཟེར་གྱི་རེད་བ། བློ་གྲོས་ཅན་ལབ་ཡ་དེ་ཨ་ནི་མི་ཡི་མཆོག་རེད་ལབ་ན་ཨ་ནི་མིའི་ནང་ལོགས་ནས་ཡག་ཤོས་འམ་མཆོག་ཏུ་གྱུར་པའམ་ཕུལ་དུ་བྱུང་བ་དེ་ཨ་ནི་བློ་གྲོས་ཅན་རེད་ཟེར་བྱས་ང་ཚོ་ཨ་ནི་ཡག་པའི་ཆ་དེ་ཕར་ལོགས་སུ་སྟོན་གནང་གི་འདུག་བ་ལ། འདུག་སེ་བྱས་རེད་བ། ཨ་ནི་ཅིག་མཆོག་ཏུ་མགར་བ་དེ་ག་འདྲས་ཆགས་སྟངས་ག་འདྲས་རེད་ཞུས་པ་ཡིན་ན། མིའི་ནང་ནས་ད་ཡག་ཤོས་དེ་བློ་གྲོས་ཅན་རེད་ད་ཟེར་བྱས་རེད་བ། ཨ་ནི་བློ་གྲོས་ཅན་དེ་ཨ་ནི་མཆོག་ཡིན་པ་དང་ཨ་ནི་ཅིག་ཕུལ་དུ་བྱུང་བ་ཡིན་པ་དེ་འདུག་སེ་སྟོན་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་བློ་གྲོས་ཅན་ནི་མི་ཡི་མཆོག་སྐབས་དེ་ལ་ཡ་ཨ་ནི་རྣམ་པ་ཚོ་གིས་དཔེ་བརྗོད་དེ་ལ་གཟིགས་པ་ཡིན་ན་ཨ་ནི། ད་ལྟ་མི་མང་པོའི་ནང་ནས་བློ་གྲོས་ཅན་དེ་ཡག་ཤོས་རེད་ད་ཟེར་བྱས་གོ་དུས་ཙམ་པ་ལ་ཡ་ཨ་ནི་ཡག་པོ་ཡིན་པ་དང་ཨ་ནི་ཅིག་མཆོག་ཡིན་པ་དེ་དེ་འདྲས་ཀྱི་ཨ་ནི་ཅིག་བསྟན་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་མཆོག་ཏུ་མགར་བའི་དཔེ་བརྗོད་དང་པོ་དེ་བྱས། ཨ་ནི་དཔེ་བརྗོད་གཉིས་པ་དེ། རྡོ་རྗེ་ཕ་ལམ་ནི་ནོར་བུ་རྣམས་ཀྱི་མཆོག་གོ་ཟེར་བ། རྡོ་རྗེ་ཕ་ལམ་ལབ་ན་ད་ང་ཚོ་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་རྡོ་རྗེ་ཕ་ལམ་ལབ་ན་ད་ང་ཚོ་ཌའི་མོན་ཌི་ཟེར་གྱི་རེད་བ། དེ་རེད། ཨ་ནི་ད་རྡོ་རྗེ་ཕ་ལམ་དེ་ཨ་ནི་ནོར་བུ་རྣམས་ཀྱི་ནང་ནས་ལབ་ཀྱི་འདུག་ནོར་བུ་དེ་ཚོ་ནོར་བུ་མང་པོ་ཡོད་པའི་ནང་ནས་ཨ་ནི་ཡག་ཤོས་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་རྡོ་རྗེ་ཕ་ལམ་དེ་རེད་ཟེར་བྱས། ཨ་ནི་ཅིག་མགར་གཞི་ནོར་བུ་ཡིན་པ་ལ་ཨ་ནི་མགར་ཆོས་དེ་རྡོ་རྗེ་ཕ་ལམ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་རྡོ་རྗེ་ཕ་ལམ་མགར་ཆོས་རྡོ་རྗེ་ཕ་ལམ་དེ་ཡག་ཤོས་ཡིན་པ་དང་མཆོག་ཡིན་པ་དང་ཕུལ་དུ་བྱུང་བ་ཡིན་པ་དང་ལེགས་པ་ཡིན་པ་ཅིག་སྟོན་གནང་གི་འདུག་བ་ལ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ལ་ཡ་ཨ་ནི་མཆོག་ཏུ་མགར་བ་ཟེར་བ། སྐབས་དེ་ལ་རྣམ་པ་ཚོ་གིས་དཔེ་བརྗོད་ཐོག་ལ་གཟིགས་པ་ཡིན་ན་ཨ་ནི་རྡོ་རྗེ་ཕ་ལམ་ནི་ཟེར་བྱས་ན་གི་གུ་ནི་དེ་ད་ལྟ་སྐབས་དེ་ལ་ཡ་ང་ཚོ་ནི་སྒྲ་གི་ཕྲད་དེ་རེད་བ། ཨ་ནི་རྡོ་རྗེ་ཕ་ལམ་ནི་ད་མགར་ཆོས་རྡོ་རྗེ་ཕ་ལམ་དེ་ཨ་ནི་མགར་གཞི་ཨ་ནི་ནོར་བུ་རྣམས་ཀྱི་ནང་ནས་མཆོག་རེད་ད་ཟེར་བ། མགར་ས་གི་གཞི་ནོར་བུ་རྣམས་རེད་བ། ནོར་བུ་དེ་གས་དེ་རེད་བ། དེ་ཚོ་ལས་ནི་ཡག་ཤོས་དེ་རྡོ་རྗེ་ཕ་ལམ་རེད་ཟེར་བྱས་དེ་འདྲའི་ཅིག་ལ་ཡ་མཆོག་ཏུ་མགར་བ། ཨ་ནི་གཤམ་ལ་ཡང་བསྐྱར་ངས་དཔེ་བརྗོད་ཅིག་ཞུ་གི་ཡིན། མེ་ཏོག་པདྨ་ནི་མེ་ཏོག་ནང་ནས་མཛེས་ཟེར་བ། ནམ་རྒྱུན་ང་ཚོ་ཟེར་གྱི་རེད་བ། ད་མེ་ཏོག་མང་པོ་ཡོད་པའི་ནང་ནས་ནི་མེ་ཏོག་པདྨ་དེ་སྙིང་རྗེ་ཤོས་འདུག་ད། སྙིང་རྗེ་ཤོས་མེ་ཏོག་པདྨ་ཡོད་རེད་ཟེར་བ། ད་ནང་བཞིན་མེ་ཏོག་ནང་ལོགས་ནས་དྲི་མ་ཞིམ་ཤོས་དེ་ནི་རྒྱ་སེ་མེ་ཏོག་ཡོད་རེད་ད་ཟེར་བྱས་ནམ་རྒྱུན་ང་ཚོ་འདུག་གསུང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྐབས་དེ་ལ་ཨ་ནི་མེ་ཏོག་པདྨ་ནི་ལབ་ཡ་དེ་མེ་ཏོག་པདྨ་དེ་སྐབས་དེ་ལ་མགར་ཆོས་ཆགས་འདུག་རེད། མགར་ཆོས་ལབ་ན་ལོགས་སུ་བསྟན་ཡ་གི་ཆོས་དེ་རེད་བ། ལོགས་ཀ་ཕྱེ་ཡ་གི་ཆོས་དེ་མེ་ཏོག་པདྨ་བྱས། ཨ་ནི་མེ་ཏོག་ནང་ནས་ལབ་དུས་ཙམ་པ་ལ་ཨ་ནི་མེ་ཏོག་མང་པོ་ཡོད་པ་དེ་ཨ་ནི་ག་རེ་ལབ་ན་མགར་ས་གི་གཞི་རེད་བ། ལོགས་སུ་བསྟན་ས་གི་གཞི་མགར་གཞི་དེ་མེ་ཏོག་མང་པོ་བྱས། ཨ་ནི་ལོགས་སུ་བསྟན་ཡ་དེ་ག་རེ་ལབ་ན་མགར་ཆོས་དེ་མེ་ཏོག་པདྨ་རེད། དོན་དུ་ཨ་ནི་མེ་ཏོག་པདྨ་དེ་མེ་ཏོག་ནང་ནས་མཛེས་ཤོས་རེད། སྙིང་རྗེ་ཤོས་དེ་ཨ་ནི་མེ་ཏོག་པདྨ་རེད་བྱས། དེ་འདྲའི་བསམ་པ་ལ་ཡ་ཨ་ནི་ཅིག་ སྐབས་དེ་ལ་ཡང་ཨ་ནི་ཅིག་མེ་ཏོག་མང་པོ་ཡོད་པའི་ནང་ནས་ཨ་ནི་མེ་ཏོག་པད་མ་དེ་ཡག་ཤོས་ཡིན་པ་དང་མཆོག་ཡིན་པ་དང་ཕུལ་དུ་བྱུང་བ་ཡིན་པ་དང་མཛེས་ཤོས་ཡིན་པ་དང་དེ་འདྲ་ཅིག་འདུག་ད་དཔེར་བརྗོད་ཁོ་རང་ཐོག་ནས་འདུག་ད་ང་ཚོ་ཁ་གསལ་པོ་གོ་གི་འདུག་བ། དེ་འདྲའི་ཅིག་ལ་ཡ་ཨ་ནི་མཆོག་ཏུ་དགའ་བ། དོན་དུ་མཆོག་ཏུ་དགའ་བ་ཞེས་ཞུས་པ་ཡིན་ན་ཅིག་གར་གཞི་ག་རེ་ཡིན་ནའི་ལས་ནི་ཅིག་ཡག་པའི་ཆའམ་བཟང་བའི་ཆ་བ་ཕུལ་དུ་བྱུང་བའི་ཆོས་ཅིག་ཡག་པའི་ཆ་ཅིག་ཕར་དགར་བ་དེ་འདྲའི་ལ་ཡ་ཨ་ནི་ག་རེ་ཞུ་གི་རེད་ལབ་ན་མཆོག་ཏུ་དགའ་བ། ཨ་ནི་དེའི་ནང་ནས་ཨ་ནི་ད་ནམ་རྒྱུན་ང་ཚོ་འདུག་གཟིགས་རེད་བ། ཨ་ནི་ཅིག་སློབ་ཕྲུག་ནང་ནས་ཨ་ནི་སློབ་སྦྱོང་ཡག་ཤོས་དེ་སྒྲོལ་མ་རེད་ད་རེད་བ། སློབ་ཕྲུག་ནང་ནས་ཨ་ནི་སློབ་སྦྱོང་ཡག་ཤོས་དེ་ཨ་ནི་སྒྲོལ་མ་རེད་ད་ལབ་དུས་ཙམ་པ་ལ་ཡ། ཨ་ནི་ཅིག་སློབ་ཕྲུག་མང་པོ་ཡོད་པའི་ནང་ནས་ཨ་ནི་སྒྲོལ་མ་དེ་ཡག་ཤོས་རེད་ལབ་དུས་ཙམ་པ་ལ་ཡ། སྒྲོལ་མ་དེ་ཨ་ནི་ཅིག་སྐབས་དེ་ལ་ཡ་ཨ་ནི་ཡག་པའི་ཆ་དེ་སྒྲོལ་མ་རང་ལ་ཡོད་པ་དེ་འདུག་སྟོན་གནང་གི་འདུག་བ་ལ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ལ་ཡ་ཨ་ནི་མཆོག་ཏུ་དགའ་བ། དེའི་གཞུག་ལ་དམན་པ་དགའ་བ། ད་དམན་པ་དགའ་བ་ལབ་དུས་ཙམ་པ་ལ་ཡ་ཨ་ནི་མཆོག་དང་དམན་པ་ལབ་ཡ་དེ་ཨ་ནི་ད་ལྟ་ང་ཚོ་མཆོག་ཏུ་དགའ་བ་ལབ་ན་ད་མཆོག་ལབ་ན་ཡག་པོའམ་ཅིག་ཕུལ་དུ་བྱུང་བ་ཆགས་རེད་བ། ཨ་ནི་དེ་གི་ལྡོག་ཕྱོགས་དེ་ལྡོག་ཕྱོགས་ད་ཨོ་པོ་ཟིཊ་དེ་རེད་བ། ག་རེ་ཆགས་འདུག་ལབ་ན་དམན་པ། ད་འོ་མ་ན་དམན། དམན་ལབ་ན་ཅིག་ཐ་ཤལ་དང་ཏོག་ཙམ་སྐྱོ་བོ་དང་ཏོག་ཙམ་ཞན་པ་རེད་བ། དེ་འདྲའི་ལ་ཡ་ཅིག་ད་ལྟ་དམན་པ་ཟེར་བ་ང་ཚོ་ད་འོ་མ་ན་དམན་རེད་བ། དམན་པ་དགར་བ། དཔེར་ན་དགར་ས་གི་གཞི་མང་པོ་ཡོད་པའི་ནང་ནས་ཨ་ནི་ཅིག་དམན་ཤོས་དེ་རེད་བ། ཞན་པའི་ཆ། སྐྱོ་བའི་ཆ་དེ་ལོགས་སུ་སྟོན་པ་དེ་ལ་ཨ་ནི་དམན་པ་དགར་བ་ཟེར་བ། ད་དམན་པ་དགར་བ་དགར་སྟངས་དེ་ག་འདྲ་རེད་ཞུས་པ་ན་རྣམ་པ་ཚོ་ལ་དཔེ་བརྗོད་ཐོག་ནས་ཞུ་གི་ཡིན། གཡོ་སྒྱུ་ཅན་ནི་མི་ཡི་ཐ་མ་ཡིན་ཟེར་བ། གཡོ་སྒྱུ་ཅན་ནི་མི་ཡི་ཐ་མ་ཡིན་ཟེར་དུས་ཙམ་པ་ལ་མི་གཡོ་སྒྱུ་ཅན་རེད་བ། མི་གཞན་ལ་མགོ་སྐོར་བཏང་མཁན་རེད་བ། དེ་འདྲའི་གི་མི་གཡོ་སྒྱུ་ཅན་དེ་ཨ་ནི་མི་ཡི་ནང་ནས་ག་རེ་ཐ་མ། མི་ཐ་མ། ཐ་ཤལ། མི་སྡུག་ཤོས་ཤིག་རེད། ནམ་རྒྱུན་ང་ཚོ་འདི་འདུག་ད་ནམ་རྒྱུན་གསུང་གི་རེད་བ་ཡ། མི་ལ་གཡོ་སྒྱུ་བཤད་ཡ་ཡོད་མ་རེད། གཡོ་སྒྱུ་བཤད་པ་ཡིན་ན་འདི་མི་འདི་ད་མིའི་ནང་ལོགས་ནས་ད་མི་སྡུག་ཤོས་དེ་རེད་ཅེས་ནམ་རྒྱུན་ང་ཚོ་འདུག་གསུང་གི་རེད་བ། དེ་དུས་ཙམ་པ་ལ་ཨ་ནི་སྐབས་དེ་ལ་ཡ་ཨ་ནི་ཅིག་སྐྱོ་བའི་ཆ་ཅིག་ཕར་ལོགས་སུ་སྟོན་པ་དེ་འདྲ་ལ་ཨ་ནི་དམན་པ་དགར་བ་ཟེར། དཔེར་ན་མི་མང་པོ་ཡོད་རེད་དེ། མིའི་ནང་ལོགས་ནས་ཨ་ནི་ཅིག་མི་གཡོ་སྒྱུ་བྱེད་མཁན་དེ་སྡུག་ཤོས་རེད་ད་ཟེར་བ། གཡོ་སྒྱུ་ཅན་དེ་མི་ཐ་ཤལ་མི་ཐ་མ་རེད་ལབ་དུས་ཙམ་པ་ལ་ཨ་ནི་ཅིག་སྐྱོ་བའི་ཆའམ་ཞན་པའི་ཆ། སྡུག་པའི་ཆ་དེ་འདུག་མར་ལོགས་སུ་སྟོན་གནང་བ་དེ་འདྲ་ལ་དམན་པ་དགར་བ། ཨ་ནི་ད་ག་ནང་བཞིན་དཔེ་བརྗོད་གཉིས་པ། བོང་བུ་ནི་དུད་འགྲོའི་ཐ་མ་ཞིག་རེད་ཟེར་བ། བོང་བུ་ལབ་ཡ་དེ་དུད་འགྲོའི་ནང་ནས་དུད་འགྲོ་ཐ་མའམ་ཐ་ཤལ་ཅིག་རེད་ཟེར་བ། དཔེར་ན་དུད་འགྲོ་མང་པོ་ཅིག་ཡོད་རེད་ད། དུད་འགྲོ་མང་པོ་ཡོད་པའི་ནང་ནས་ཨ་ནི་ཅིག་དུད་འགྲོ་མང་པོ་ཡོད་པ་དེ་དགར་གཞི་བྱས། དགར་ཆོས་ཨ་ནི་བོང་བུ་དེ་རེད་བ། བོང་བུ་དེ་ལོགས་སུ་སྟོན་བྱས། ཨ་ནི་བོང་བུ་དེ་དུད་འགྲོ་ནང་ལོགས་ནས་ནི་ཐ་མ་རེད་ད། ཐ་ཤལ། སྐྱོ་བོ། ཞན་པ། དེ་འདྲ་རེད་ད་ཟེར་བྱས་རེད་བ། དེ་དུས་ཙམ་པ་ལ་ཅིག་བོང་བུ་དེ་སྡུག་ཤོས་ཡིན་པ་དང་ཅིག་ཐ་ཤལ་ཡིན་པ་དེ་ལོགས་སུ་སྟོན་པ་དེ་འདྲ་ལ་ཨ་ནི་དམན་པ་དགར་བ་ཟེར། དམན་པ་ལབ་དུས་ཙམ་པ་ལ་ཞན་པ་སྐྱོ་བ་རེད་བ། དེ་འདྲ་དེ་ཨ་ནི་ལོགས་སུ་སྟོན་པ་དེ་ལ་དམན་པ་དགར་བ་ཟེར། ཨ་ནི་ད་ག་ནང་བཞིན་དཔེ་བརྗོད་གཞན་པ་ཐོག་ནས་ཞུ་གི་ཡིན། སྲོག་གཅོད་ནི་བྱ་བའི་ཐ་མ་ཡིན་ནོ་ཟེར་བ། ད་སྲོག་གཅོད་པ་རེད་བ། མི་གཞན་ལ་ཡ་མི་གཞན་ལ་ཅིག་སྲོག་གཅོད་པ་ཡིན་ན། དེ་སྲོག་གཅོད་པའི་ལས་ཀ་དེ་ལས་ཀ་མང་པོ་ཅིག་ཡོད་རེད་བ། བྱ་བ་མང་པོ་ཅིག་ཡོད་པའི་ནང་ནས་ཅིག་ད་ང་ཚོ་ད་བྱ་བ་ག་རེ་ཡིན་ནའི་ལས་ང་ཚོ་བརྩམས་ཆོག་གི་རེད་བ། ཡིན་ནའི་ལས་བྱ་བ་འདི་གའི་དེ་ནང་ལོགས་ནས་ནི་སྲོག་གཅོད་པའི་བྱ་བ་དེ་ཐ་མ་རེད་ལབ་དུས་ཙམ་པ་ལ་སྲོག་གཅོད་པའི་ལས་ཀ་དེ་ནི་སྡུག་ཤོས་རེད། དེ་ཡིན་དུས་ཙམ་པ་ལ་དགར་གཞི་བྱ་བ་བྱས། ཨ་ནི་དགར་ས་ད་ག་རེ་ཞུ་དགོས་རེད། འདུག་ད། དགར་ཆོས་སྲོག་གཅོད་པ་ལབ་ཡ་དེ་རེད་བ། སྲོག་གཅོད་པ་དེ་ཨ་ནི་ལས་ཀ་ནང་ལོགས་ནས་ལས་ཀ་སྡུག་ཤོས་རེད་ཟེར་བྱས་དེ་འདྲའི་ལབ་ཡ་ཅིག་སྡུག་གི་ཆ་དེ་ཕར་ཅིག་སྟོན་པ་དེ་འདྲའི་ལ་རེད་བ། ལོགས་སུ་དགར་བ་དེ་ལ་དགར་ཆོས་སྡུག་གི་ཆ། སྲོག་གཅོད་པ་དེ་ད་སྡུག་ག་རེད་བ། སོང་ཙང་དེ་ཨ་ནི་ཐ་མ་རེད་ད་ཟེར་བྱས་ཅིག་ལོགས་སུ་སྟོན་པ་དེ་ལ་ཡ་ག་རེ་གོ་གི་རེད་ཞུས་པ་ཡིན་ན་ཨ་ནི་དམན་པ་དགར་བ་ཟེར་བ། དོན་དུ་ད་ལྟ་མཆོག་ཏུ་དགའ་བ་དང་དམན་པ་གཉིས་དེ། ཨ་ནི་ང་ཚོ་འདུག་སེ་དགོངས་པ་བཞེས་པ་ཡིན་ན། ཨ་ནི་མཆོག་ཏུ་དགའ་བ་ལབ་དུས་ཙམ་པ་ལ་དགར་གཞི་གང་ཡང་རུང་བ་ཞིག་ནི་རེད་བ། ཨ་ནི་དགར་ཆོས་ཡག་པ་ཞིག་སྟོན་པ་དེ་ལ་ཨ་ནི་མཆོག་རེད། མཆོག་ཏུ་དགའ་བ་རེད་ཟེར་བ། ཨ་ནི་དམན་པ་དགར་བ་ལབ་དུས་ཙམ་པ་ལ་ཨ་ནི་དགར་གཞི་མང་པོ་ཡོད་པའི་ནང་ནས་རེད་བ། ཨ་ནི་སྡུག་ག་ཅིག་ལོགས་སུ་སྟོན་པ་རེད་བ། དཔེར་ན། བྱ་བ་མང་པོ་ཡོད་པའི་ནང་ནས་ཨ་ནི་སྲོག་གཅོད་པ་དེ་སྡུག་ཤོས་རེད་ལབ་དུས་ཙམ་པ་ལ་ཡང་དགར་གཞི་བྱ་བ་མང་པོ་ཡོད་པའི་ནང་ནས་ཨ་ནི་སྲོག་གཅོད་པ་དེ་སྡུག་ཤོས་རེད་ད་ཟེར་བྱས་རེད་བ། ཐ་མ་རེད་ད། ཐ་ཤལ་རེད་ད་ལབ་དུས་ཙམ་པ་ལ་ཡང་ཨ་ནི་སྡུག་གི་ཆ་ཅིག་ཕར་ལོགས་སུ་བཀར་གྱི་འདུག་བ། དེ་འདྲའི་ལ་ཡང་ཨ་ནི་དམན་པ་དགར་བ་ཟེར་བྱས་འདུག་ཟེར་རེད། ཁོ་རང་གཉིས་ཨ་ནི་དགོངས་པ་བཞེས་པ་ཡིན་ན་ཨ་ནི་གཅིག་ཡག་པའི་ཆ་དང་གཅིག་སྡུག་གི་ཆ་ཅིག་ཕར་ལོགས་སུ་གཏོང་གི་འདུག་བ། དེ་འདྲའི་ལ་ཡང་ཨ་ནི་གཅིག་མཆོག་དགའ་བ་དང་དམན་པ་དགར་བ་ཟེར་བྱས་ཞུ་དགོས་རེད། ཨ་ནི་དེ་མཐའ་མ་དེ་ལ་ཡ་ཨ་ནི་ད་ལྟ་དགར་བ་གི་ཨ་ནི་ ནང་གསེས་དབྱེ་བ་ཐ་མ་དེ་ཐ་དད་དགར་བ། ཐ་དད་ལབ་དུས་ཙམ་ལ་ནམ་རྒྱུན་ང་ཚོ་ཐ་དད་ལབ་ན་ལོགས་ཀ་ཐ་དད་ཡིན་པ་རེད་བ། ཁོ་རང་གཉིས་ལོགས་ཀ་ཡིན་པ་དེ་འདྲའི་ལ་ཡ་ཐ་དད་ཟེར་བྱས་གོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་སྐབས་དེ་ལ་ཡ་ཐ་དད་དགར་བ་ལབ་དུས་ཙམ་པ་ལ་ལོགས་ཀ་ཡིན་པ་ཙམ་གྱིས་མ་གཏོགས་ད་ལྟ་ཐ་དད་དགར་བ་དེ་ནང་ལོགས་ལ་ཅིག་དགར་ཆོས་དེ་ཡག་པོ་ཡིན་པ་དང་སྡུག་ཅག་ཡིན་པ་དང་ཅིག་མཆོག་ཡིན་པ་དང་དམན་པ་ཡིན་པ་དེ་འདྲའི་གང་ཡང་སྟོན་གནང་གི་ཡོད་མ་རེད། སྐབས་དེ་ལ་ཡ། སྐབས་དེ་ལ་ཡ་ཐ་དད་དགར་བ་སྐབས་སུ་དེའི་སྐད་ཆ་དེ་ཡོད་མ་རེད། ཡག་པོ་ཡིན་རེད་ལབ་ཡ་དང་སྡུག་ཅག་རེད་ལབ་ཡ་དང་དེའི་སྐད་ཆ་དེ་མེད་པ་བྱས། སྐབས་དེ་ལ་ཡ་ཐ་དད་དགར་བ་ལབ་དུས་ཙམ་པ་ལ་དངོས་པོ་གཉིས་ཁོ་རང་གཉིས་ཅིག་ལོགས་ཀ་ཡིན་པ་ཙམ་གྱིས་སྟོན་པ་དེ་ལ་ཡ་ཐ་དད་དགར་བ། དཔེར་ན། དཔེ་ཁུག་ནི་ཞ་སྨྱུག་དང་ཐ་དད་རེད་ཟེར་བ། དཔེར་ན་དཔེ་ཁུག་ལབ་ཡ་དེ་ང་ཚོ་དཔེ་ཁུག་ལབ་ན་དཔེ་དེབ་བླུགས་སའི་ཁུག་མ་རེད་བ། དཔེ་ཁུག་དེ་ག་རེ་དང་ལོགས་ཀ་རེད་ཞུས་པ་ན་ཞ་སྨྱུག་ང་རང་ཚོ་ཡི་གེ་བྲིས་བྲིས་ཡ་གི་ཞ་སྨྱུག་ཡོད་རེད་བ། དེ་དང་ལོགས་ཀ་རེད་ད་ཟེར་བྱས་ཅིག་ཁོ་རང་གཉིས་ལོགས་ཀ་ཙམ་ཡིན་པ་མ་གཏོགས་དཔེ་ཁུག་དེ་ལས་སྨྱུ་གུ་ཡག་པོ་རེད་ལབ་ཡ་དང་སྨྱུ་གུ་དེ་དཔེ་ཁུག་ལས་ཞན་པ་རེད་ལབ་ཡ་དེ་འདྲའི་གི་བཀའ་མོལ་དེ་སྐབས་དེ་ལ་ཡོད་མ་རེད། སྐབས་དེ་ལ་དངོས་པོ་གཉིས་ལོགས་ཀ་ཙམ་ཡིན་པ་ཅིག་སྟོན་པ་དེ་ལ་ཡ་ཐ་དད་དགར་བ། དེ་ག་ནང་བཞིན་བོད་ཡིག་ནི་དབྱིན་ཡིག་དང་མི་འདྲ་བའི་ཡི་གེ་ཞིག་རེད་ཟེར་བ། བོད་ཡིག་དེ་ང་རང་ཚོས་ད་ལྟ་སྐབས་དེ་ལ་ཡ་སྦྱང་ན་སྦྱང་བཞིན་པ་གི་ད་ལྟ་བོད་ཡིག་དེ་དབྱིན་ཇི་དང་མི་འདྲ་བའི་ཡི་གེ་ཞིག་རེད་ད། ད་ཁོ་རང་གཉིས་མ་འདྲ་བའི་ཡི་གེ་ཞིག་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ་བོད་ཡིག་དང་དབྱིན་ཡིག་གཉིས་དེ་ཁོ་རང་གཉིས་ཐ་དད་ཡིན་པ་ལོགས་ཀ་ཡིན་པ་ཙམ་གྱིས་མ་གཏོགས་བོད་ཡིག་དེ་ཡག་པོ་རེད་ལབ་ཡ་དང་དབྱིན་ཇི་དེ་སྡུག་ཅག་རེད་དེ་འདྲའི་གི་བཀའ་མོལ་གང་ཡང་ཡོད་མ་རེད། ད་ག་ནང་བཞིན། ལྗོངས། དེ་ག་ནང་བཞིན་སྐབས་དེ་ལ་ཡ་དཔེ་བརྗོད་གཞན་པ། དེ་ཅིག་ཞུ་ན་བསམ་བྱུང་། ལྗོན་ཤིང་ནི་ལྕགས་དང་མི་འདྲ་བའི་དངོས་པོ་ཞིག་རེད་ཟེར་བ། ལྗོན་ཤིང་ནི་ལྕགས་དང་མི་འདྲ་བའི་དངོས་པོ་ཞིག་རེད་ལབ་དུས་ཙམ་པ་ལ། ལྗོན་ཤིང་དང་ཤིང་སྡོང་དང་ལྕགས་ཀྱི་རིགས་གཉིས་དེ་རྦད་དེ་ལོགས་ཀ་རེད་བ། སོང་ཙང་ཁོ་རང་གཉིས་སྤྱིར་བཏང་དངོས་པོ་རེད་དེ་ཡིན་ནའི་ལས་ཁོ་རང་གཉིས་ཐ་དད་རེད། དཔེར་ན་ལྗོན་ཤིང་ནི་ལྗོན་ཤིང་རང་རེད། ཤིང་ཅིག་རེད་བ། ལྕགས་ནི་ལྕགས་ཀྱི་རིགས་ཅིག་རེད་བ། སོང་ཙང་ཁོ་རང་གཉིས་དངོས་པོ་གཉིས་ཐ་དད་ཙམ་ཡིན་པ་བསྟན་པ་ཞིག་ལ་ཡ་ཐ་དད་དགར་བ། དོན་དུ་ང་ཚོ་གི་ད་ལྟ་དེ་ལ་ཡ་དགར་བ་དེ་ལ་ནང་གསེས་དབྱེ་བ་གསུམ་བ། མཆོག་ཏུ་དགར་བ། དམན་པ་དགར་བ། ཐ་དད་དགར་བ་ཞེས་བྱས་རྣམ་པ་གསུམ་དེ་འདུག་རྣམ་པ་ཚོ་ལ་ཡ་ཞུས་ཟིན་པ་ཡིན། གཤམ་ལ་ཡ་རྣམ་པ་ཚོ་ལ་ད་ནི་སྒྲ་གི་ནང་གསེས་དབྱེ་བ་དགར་བ་དང་བསྣན་པ་བྱས་བྱས་རྣམ་པ་གཉིས་ཡོད་པའི་ཐོག་ནས་ནི་དགར་བ་དེ་ཞུས་ཟིན་པ་ཡིན། དེའི་གཞུག་ལ་ནི་བསྣན་པ་དེའི་སྐོར་ལ་རྣམ་པ་ཚོ་ལ་ཞུ་ཡ་ཡིན། སྤྱིར་བཏང་བ་འོ་ར་ན་ད་ན་ན་ནན་ལབ་ན་ནི་གཅིག་ནན་ཏན་དུ་བྱེད་པའི་དོན་ལ་ཡ་ནན་ཟེར་བ། སྐབས་དེ་གི་བ་འོ་ར་ན་ད་ན་ན་ནན་དེ་དུས་འདས་པ་དང་མ་འོངས་པ་གཉིས་ཀྱི་དག་ཆ་དེ་ལ་བ་འོ་ར་ན་ད་ནན་བྱས་བྱས་འདུག་ཟེར་རེད། དོན་དུ་སྐབས་དེ་ལ་ཡ་བ་འོ་ར་ན་ད་ན་ན་ནན་ལབ་ཡ་དེ་ནན་ཏན་དུ་བྱེད་པའི་དོན་ལ་འཇུག་རེད། དཔེར་ན་གཤམ་ལ་གཟིགས་པ་ན། ནན་ནི་ནན་ནན་ཅག་ཅག་གི་དོན་དང་། ནན་ནི་དེ་བས་ཀྱང་ནན་ཏན་དུ་བྱེད་པའི་དོན་ཡིན་ཟེར་བ། ན་ན་ནན་འདི་གཅིག་དང་ནན་ནན་ཅག་ཅག་འམ་ནན་པོ་བྱེད་པའི་དོན་རེད་ཟེར་བ། དེ་བས་ཀྱང་བ་འོ་ར་ན་ད་ན་ན་ནན་དེ་ནི་གཅིག་དེ་ལས་ཀྱང་ནན་པོ་བྱས་ནས་རེད་བ། སྐད་ཅིག་ནས་རེད་ག་རེ་ནས་གཅིག་ནན་པོ་བྱས་ནས་གཅིག་བྱས་པ་དེ་ལ། དེའི་དོན་དེ་ལ་ནན་ཟེར་བྱས་འཇུག་རེད། གཤམ་ལ་ངས་དཔེ་བརྗོད་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་ཡིན་ན། སྨྱུ་གུ་ནི་ཡོད། འབྲི་དེབ་ནི་ཡོད། ལག་པ་ནི་ཡོད། ད་ཡི་གེ་མ་བྲིས་ན་ཅི་བྲིས་ལྟ་བུའོ་ཟེར་བ། ད་དེ་ལ་ཡ་ནན་པོ་བྱས་ནས་ག་འདྲས་ལབ་དགོས་རེད་ལབ་ན། དཔེར་ན་ང་ཚོ་གི་ད་ཕ་མ་དེ་ཚོ་གི་ནམ་རྒྱུན་ང་ཚོ་སྤུ་གུ་དེ་ཚོ་ལ་འདུག་གསུང་གི་འདུག་བ། ད་བས་ཁྱེད་རང་ལ་སྨྱུ་གུ་ནི་ཡོད་ཟེར་བ། ཁྱེད་རང་ལ་སྨྱུ་གུ་ནི་ཡོད་དགོས་རེད། དེའི་སྒང་ལ་འབྲི་དེབ་ནི་སྨྱུ་གུ་ཡོད་ནི་ད་བྲིས་ས་གི་འབྲི་དེབ་ཅིག་དགོས་རེད་བ། ད་དེ་བྲིས་ས་གི་འབྲི་དེབ་ནི་ཁྱེད་རང་ལ་ཡོད་ཡོད་པ་རེད་ཟེར་བ། ད་འབྲི་དེབ་དེ་ཡོད་ནི་ལས་འགྲིག་མ་རེད། སོ་སོ་ལ་ཡ་ལག་པ་དེ་དགོས་ཡོད་དགོས་རེད་བ། སོང་ཙང་ལག་པ་ནི་ཁྱེད་རང་ལ་འདུག་ཟེར་བ་ཡོད་རེད། ད་ཡི་གེ་མ་བྲིས་ན་ཅི་བྲིས། ད་དུང་ཁྱེད་རང་གིས་ད་ཡི་གེ་མ་བྲིས་ན་ཁྱེད་རང་ག་རེ་བྲིས་ཡ་ཡིན་པ་ཟེར་བ་འདུག་ང་ཚོ་ནམ་རྒྱུན་གསུང་གི་འདུག་ཨ། དེ་འདི་བསམ་ལ་ཡ། དེ་ནམ་རྒྱུན་ང་ཚོ་ད་བེད་སྤྱོད་མང་པོ་བཏང་ན་ཡང་དེ་རེད་ད། ཁྱེད་རང་ལ་འདི་ནི་འདུག་འདི་ནི་འདུག་འབྲི་དེབ་འདུག་ལག་པ་འདུག་ད་དུང་ཡང་ཁྱོད་ཡི་གེ་བྲིས་མི་འདུག་བ་ཟེར་གསུང་གི་འདུག་བ། དེ་འདི་བསམ་པ་ལ། དེ་ཡི་ད་ནན་པོ་དེ་ག་འདྲས་ནན་པོ་གནང་དགོས་རེད་ལབ་ན་སྐབས་དེ་ལ་ཡ། ད་ཚང་མ་འདུག་བ་ཟེར། ཡིན་ནའི་ལས་ཁྱེད་རང་འདི་ཕྱག་ལས་གནང་གི་མི་འདུག་བ་ཟེར་བ་འདུག་ད་ང་ཚོ་ནམ་རྒྱུན་གསུང་གི་རེད་བ། དེ་གཅིག་བྱས། ད་ག་ནང་བཞིན་ད། ད་ཁྱེད་རང་གིས་ད་དཔེར་ན་བྱ་བ། དཔེར་ན་ད་ཁྱེད་རང་གིས་ཕྱག་ལས་ཤིག་གནང་ཡ་རེད་བ། དཔེར་ན་བྱ་དགོས་ཡ་གི་ལས་ཀ་ཞིག་རེད་བ། ད་དེ་གནང་ཡ་ཡིན་ན་ད་ང་ཚོ་ཡང་འདུག་ཟེར་གི་རེད་བ། ཆུ་ནི་འདུག་རེད་བ། འོ་མ་ནི་འདུག་ད་ཁྱེད་རང་ནང་ལ་ཡ་ཆུ་ནི་འདུག་རེད་བ། དེ་འདུག་བསམ་པ་ལ་འོ་མ་ཡ་འདུག་བྱ་དགོས་ཡ་གི། ད་འོ་མ་དེ་འདུག་སོང་ཙང་ད་ཁྱེད་རང་གིས་ཇ་མངར་མོ་ཅིག་དགོས་ཡ་ཡིན་ན་བྱེ་མ་ཀ་ར་ནི་འདུག་རེད་བ། ད་ཅིའི་ཕྱིར་ཇ་མི་དགོས་ལམ། ད་དུང་ཁྱེད་རང་གིས་ཇ་དགོས་ཀྱི་མི་འདུག་བ། ག་བྱས་ནས་ཁྱེད་རང་ཇ་དགོས་གནང་གི་མེད་པས། ད་འདུག་རེད་བ། འདུག་ད་ང་ཚོ་ཅིག་ནམ་རྒྱུན་བེད་སྤྱོད་བཏང་གནང་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་དེ་ལ་ཡ་སྐབས་དེ་ལ་ཡ་ཨ་ནི་ཅིག་ཨོ་ད་ཆུ་ནི་འདུག་འོ་མ་ནི་འདུག་བྱེ་མ་ག་རེ་འདུག་ད་དུང་ད་ཁོ་གི་ཇ་བསྐོལ་མི་འདུག་ཨ་ཟེར་བྱས་ནམ་རྒྱུན་ང་ཚོ་ཅིག་སེམས་པ་ནང་ནས་ཡང་བསམ་གི་རེད་ལ། ད་ནང་བཞིན་ངག་ནས་ཡང་འདུག་ད་གསུང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ་ཨ་ནི་ཅིག་བྱ་བ་ཡིན་ན་བྱ་བ་དེ་འདྲ་ལ་ཡ་ཅིག་ནན་པོ་བྱེད་ཡ་དེ་འདྲ་ལ་ཡ་ཨ་ནི་ནན་པ་ལ་འཇུག་པ་དེ་གཅིག་བྱས། དཔེ་འཇོག་ཨ་ནི་ད་ག་ནང་བཞིན་དཔེར་ན་ད་ཁྱེད་རང་གིས་ད་དུག་ལོག་གསར་པ་ཅིག་ཉོས་རེད་བ། ཨ་ནི་དུག་ལོག་དེ་གི་ད་ཨོ་ད་དུག་ལོག་དེ་རིན་གོང་ནི་ཆུང་ཟེར་བ། དུག་ལོག་དེ་ཨ་ནི་གོང་ཚད་ནི་ཆུང་ཆུང་ཞེ་པོ་ཅིག་རེད་ཤག་ཨ་ནི་དེ་གི་ཨ་ནི་ཅིག་གི་སྤུས་ཚད་ནི་ལེགས། སྤུས་ཚད་ཁོ་རང་གི་རྒྱུ་ཆ་རེད་བ། རྒྱུ་ཆ་དེ་ནི་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་ད་ག་ནང་བཞིན་ཚོན་གཞི་ཁོ་རང་གི་ཚོན་མདོག་ཅིག་རེད་བ། ཚོན་མདོག་དེ་ཡང་ནི་སྙིང་རྗེ་པོ་ཞེ་པོ་ཞིག་འདུག་ཟེར་བ། དེ་ཡིན་དུས་ཙམ་པ་ལ་གཅིག་དངོས་པོ་གཅིག་གི་སྒང་ནས་དཔེར་ན་ཁྱེད་རང་གིས་ད་ཅ་ལག་ད་ལྟ་དེ་ལ་སྐབས་དེ་ལ་ཉོ་རྒྱུ་གི་དངོས་པོ་གཅིག་གི་སྒང་ནས་ནི་ཁོ་རང་གི་ཁྱད་ཆོས་དེ་དེ་འདྲ་ནན་པོ་བྱས་ནས་བཤད་པ་དེ་འདྲ་ལ་ཡང་ཨ་ནི་ཅིག་ནན་པ་བྱས་བྱས་དེ་འདྲ་གི་ཨ་ནི་ཅིག་ག་འཇུག་སྟངས་རེད་བ། དེ་འདྲས་བྲིས་གནང་ནའི་ལས་འགྲིག་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ད་ནན་པ་ལ་འཇུག་པའི་སྐོར་དེ་ཚར་བ་བྱས། ཨ་ནི་དེའི་གཤམ་ལ་ཡ་ཨ་ནི་ནི་སྒྲ་ཁ་སྐོང་ལ་འཇུག་པའི་དཔེ་བརྗོད་ཅིག་རྣམ་པ་ཚོ་ལ་ཞུ་ན་བསམ་བྱུང་། ཨ་ནི་ནི་སྒྲ་ཁ་སྐོང་ལབ་དུས་ཙམ་ལ་དཔེར་ན་ང་ཚོ་ཚེག་བར་དེ་དཔེར་ན་ཚིགས་བཅད་འདྲ་བོ་བྲིས་གནང་བ་ཡིན་ན་ཨ་ནི་དེའི་ནང་ལ་ཡ་ཨ་ནི་ཚིག་ཡི་གེ་འབྲུ་ཅིག་མ་ཚང་བ་ཡིན་ན་རེད་བ། དེ་གི་ཨ་ནི་ཚབ་དེ་ལ་ཨ་ནི་ཁྱེད་རང་གིས་ན་གི་གུ་ནི་ཟེར་བྱས་བྲིས་གནང་བ་ཡིན་ན་དེ་ལ་ཡ་ནི་སྒྲ་ཁ་སྐོང་ལ་འཇུག་པ། དཔེར་ན་གཤམ་ལ་དཔེ་བརྗོད་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཅིག་མཆོད་རྫས་སྣ་ཚོགས་ཕུལ་ནས་ནི། སྒོ་གསུམ་གུས་པས་ཕྱག་ཀྱང་འཚལ་ཟེར་བ། ད་མཆོད་རྫས་སྣ་ཚོགས་པ་ཅིག་མཆོད་པ་ཡི་རྫས་སྣ་ཚོགས་པ་ཅིག་ཕུལ་ནས་ནི་ཟེར་བ། སྐབས་དེ་ལ་ཡ་ན་གི་གུ་ནི་དེ་ག་བྱས་ནས་སྦྱར་གནང་བ་རེད་ལབ་ན་ཨ་ནི་ཁོ་རང་ལ་སྐབས་དེ་གི་ཚིགས་བཅད་དེའི་ནང་ལ་ཚིག་ཨ་ནི་བཞི་བདུན་ཚང་དགོས་འདུག་བ། ཚིག་བདུན་ཚང་དགོས་དུས་ཙམ་པ་ལ་ཡ་ཚིག་གཅིག་མ་ཚང་བ་ཡིན་ན་ཨ་ནི་དེའི་ཚབ་ལ་ན་གི་གུ་ནི་ཟེར་བྱས་སྦྱར་གནང་ན་འགྲིག་གི་རེད། དེ་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཚིག་འདི་ཚོ་ཁ་སྐོང་ཡའི་ཆེད་དུ་ཡང་ན་གི་གུ་ནི་དེ་ཅིག་བྲིས་གནང་ནའི་ལས་འགྲིག་རེད། སྒོ་གསུམ་གུས་པས་ཕྱག་ཀྱང་འཚལ་ཟེར། ཨ་ནི་མཆོད་རྫས་སྣ་ཚོགས་པ་ཅིག་ཨ་ནི་ཡར་དཀོན་མཆོག་ལ་ཡ་ཅིག་ཕུལ་བྱས་ཨ་ནི་ལུས་ངག་ཡིད་གསུམ་པོ་དེ་གུས་པའི་སྒོ་ནས་ཨ་ནི་ངས་ཕྱག་ཡང་འཚལ་གྱི་ཡིན་ཟེར་བྱས་ཅིག་གོང་གི་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱིས་ནི་ཚེག་བར་དེ་ཨ་ནི་ཅིག་ཏག་ཏག་བསྡད་དགོས་ཡའི་ཆེད་དུ་རེད་བ། ཨ་ནི་མང་ཉུང་དེ་ཏག་ཏག་ཅིག་ཆགས་དགོས་ཡ་ཡིན་ན་ཨ་ནི་སྐབས་དེའི་ནང་ལ་ཨ་ནི་ཚིག་ཅིག་མ་འདང་བ་ཡིན་ན་ཨ་ནི་དེ་ལ་ཡ་ན་གི་གུ་ནི་ཟེར་བྱས་ཨ་ནི་ཚིག་ཁ་བསྐངས་ན་འགྲིག་རེད། ཨ་ནི་ད་ག་ནང་བཞིན་གཤམ་ལ་དཔེ་བརྗོད་གཉིས་པ། ལོངས་སྤྱོད་མ་ལུས་བཏང་ནས་ནི། བདེ་བའི་སེམས་ཀྱིས་གནས་པར་བྱ་ཟེར་ར། སྐབས་དེ་ལ་ཡང་ཨ་ནི་ཅིག་ཁྱེད་རང་གི་ལོངས་སྤྱོད་ཚང་མ་ཨ་ནི་ཕར་གཞན་ལ་ཨ་ནི་ཅིག་སྦྱིན་པ་བཏང་ཚར་བའི་གཞུག་གུ་ལ་ཨ་ནི་ངས་བདེ་བའི་སེམས་ཀྱིས་གནས་ཀྱི་ཡིན། སེམས་སྐྱིད་པོའི་ངང་ནས་གནས་ཀྱི་ཡིན་ཟེར་དགོས་རེད་བ། སོང་ཙང་ཨ་ནི་ཚིག་རྐང་དང་པོ་དེ་ནང་ལ་ཨ་ནི་ན་གི་གུ་ནི་དེ་ཡང་ཨ་ནི་ཅིག་ཚིག་གཅིག་མ་ཚང་བ་ཡིན་ན་ཨ་ནི་དེ་ལ་ཡ་ཨ་ནི་ཅིག་ན་གི་གུ་ནི་དེ་ཨ་ནི་ཅིག་སྦྱར་བྱས་ནས་ནི་སྒྲ་དེ་གས་ནི་ཚིག་ཁ་སྐོང་བ་ལ་དེ་འདྲའི་འཇུག་སྟངས་དེ་ཡང་འདུག་ཆགས་བསྡད་ཀྱི་འདུག་ཨ་ནི་མཐའ་མ་དེ་ནི་སྒྲ་ཉེར་བཟུང་ལ་འཇུག་པ་ཅིག་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ཉེར་བཟུང་ལབ་ན་ཅིག་ག་རེ་ཡིན་ནའི་ལས་དངོས་པོ་དེ་ཨ་ནི་ཅིག་ངེས་བཟུང་བའམ་ངོས་བཟུང་བ་ཙམ་ཅིག་ལ་ཡ་ཉེར་བཟུང་ཟེར་གྱི་རེད། དཔེར་ན། ཁོང་ནི་དགེ་རྒན་རེད་ཟེར་བ། དཔེར་ན་ཁོང་ནི་དགེ་རྒན་རེད་ལབ་དུས་ཙམ་པ་ལ། ཨ་ནི་ཁོང་སུ་རེད་ལབ་ན་དགེ་རྒན་རེད་ཟེར་བྱས་ཁོང་ནི་དགེ་རྒན་རེད་ལབ་དུས་ཙམ་པ་ལ་ཁོང་དགེ་རྒན་ཡིན་པ་ཅིག་ངོས་བཟུང་གི་འདུག་བ། དེ་ཙམ་ཅིག་རེད། ཨ་ནི་ད་ག་ནང་བཞིན་མོ་ནི་སྨན་པ་རེད་ལབ་ན་ཨ་ནི་མོ་སྨན་པ་རེད་ད་ཟེར་བྱས་ང་ཚོ་ནམ་རྒྱུན་ངོ་སྤྲོད་ཞུ་གི་རེད་བ། མི་ལ་བསྟན་དུས་ཙམ་པ་ལ། ཅིག་མོ་སྨན་པ་རེད་ལབ་ན་མོ་སྨན་པ་ཡིན་པ་ཙམ་ངོས་བཟུང་བ་དེ་འདྲ་ལ་ངེས་བཟུང་། ཨ་ནི་ང་བོད་པ་ཡིན་ལབ་དུས་ཙམ་པ་ཨོ་ང་བོད་པ་ཡིན་ད་ཟེར་བྱས་ཨ་ནི་སོ་སོ་ཨ་ནི་བོད་པ་ཡིན་པ་ངོས་བཟུང་བ་ཙམ་ཅིག་ལ་ངེས་བཟུང་གི་སྒྲ་ཟེར་བྱས་འདུག་བྱས་ཨ་ནི་ནི་སྒྲ་འདུག་སྦྱོར་སྟངས་དེ་འདྲ་ཡང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་ལ་ད་རིང་ཨ་ནི་ནི་སྒྲ་སྐོར་ལ་ཡ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་མ་རྣམ་པ་ཚོ་ལ་ཞུས་ཡོད། ཐུགས་རྗེ་གནང་།